ད་ད་རིང་ང་རང་ཚོ་ཨེ་ཝམ་ཆོས་ལྡན་ཆོས་ཚོགས་ཀྱིས་གོ་སྒྲིག་གནང་ནས་ཨ་ནི་ཆོས་འབྲེལ་ཚེ་དབང་ཞིག་བྱེད་དགོས་ཀྱི་འདུག་ཟེར་ནས། སྤྱིར་བཏང་ནས་དང་པོ་བྱས་པ་ཡིན་ན་ཕ་གི་ཆོས་ཚོགས་རང་ལ་འདོན་ཡས་བྱས་པ་རེད། ཡིན་ནའི་ད་ང་རང་ཚོ་བོད་པ་ནས་མང་ཆེ་བ་ནི་ཚེ་དབང་ལ་དགའ་པོ་འདུག་ཨ་ནི་ཚེ་དབང་ཞུ་ཡས་ཀྱི་འདོད་པ་དེ་འདྲ་འདུག་ཟེར་ནས་ནི་དེ་ལ་འདུག་གྲ་སྒྲིག་གནང་བ་ཡིན་ས་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ད་རིང་ཚེ་དབང་འདུག་སེ་འདོན་ཡས་རེད། དེ་ནི་སྤྱིར་བཏང་ནས་ད་ང་རང་ཚོ་ཚང་མ་ནང་པ་སངས་རྒྱས་པ་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་པ་ཡིན་དུས་ཙང་ནས་ནི་ང་རང་ཚོ་ལ་ད་ཐུན་མོང་མ་ཡིན་པ་ནང་པའི་ལྟ་བ་དང་ནི་སྤྱོད་པ་དང་དེ་འདྲའི་ཟེར་ཡ་མང་པོ་ཡོད་རེད། ད་དེ་ཚོ་བྱེད་མ་ཐུབ་པ་ཡིན་ན་གཙོ་ཆེ་ཤོས་གཅིག་ལ་ནི་ང་རང་ཚོ་མི་གཞན་ལ་ནི་གནོད་པ་མི་བྱེད་པ་དང་གཞན་ལ་ཕན་ཐོགས་ཐུབ་མཁན་གྱི་ནི་བསམ་བློ་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་དུས་ཙང་ནས་དེ་འདྲའི་གི་སྒོ་ནས་ཀུན་སློང་གི་ཐོག་ནས་ང་རང་ཚོ་ལ་ནི་བསམ་བློ་དེ་འདྲ་བཏང་པ་ཡིན་ན་ཚེ་འདི་ཕྱི་གཉིས་ཀ་ལ་ནི་ཕན་ཐོགས་ཡོང་ཡས་དང་། སྤྱིར་བཏང་ནས་དབང་ཆོས་ག་རེ་ཞུས་པ་ཡིན་ན་སྔོན་དུ་ཀུན་སློང་ཡག་པོ་གསལ་བཏབ་དགོས་རེད་ཟེར་ནས་ནི་ད་དཔེ་ཆ་དེ་ཚོ་ནང་ལ་མང་པོ་གསུངས་ཡོད་རེད། ནི་ཁྱེད་རང་ཚོ་ཡང་མང་པོ་གོ་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཀུན་སློང་དེ་ང་རང་ཚོ་ནི་འགྲོ་བ་སེམས་ཅན་ཐམས་ཅད་སུ་དང་སུ་ཡིན་ན་ཡང་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་རྐྱང་རྐྱང་ཡིན་པ་ཡིན་དུས་ཙང་ནས་གནས་སྐབས་སྡུག་བསྔལ་ལས་བྲལ་བའི་ཆེད་དང་། ཨ་ནི་ཆོས་སྒྲུབ་པ་ལ་ནི་འགལ་རྐྱེན་བར་ཆད་མི་འབྱུང་བ་ཚེ་རིང་པོ་ཡོང་ཡ་དང་། མཐར་ཐུག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་དེ་འདྲའི་གི་དབང་ཞུ་གི་ཡོད་ཟེར་ནས་ཀུན་སློང་དེ་འདྲ་ཞིག་བཅང་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་ཨ་ནི་ཆོས་དང་རིག་གཞུང་དཔེ་མ་སྲིད་པའི་ཨ་ནི་ཡག་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་དེ་འདྲའི་དེ་ང་རང་ཚོ་སྲུང་སྐྱོབ་བྱེད་ཡ་དེ་ང་རང་ཚོ་གི་ལས་འགན་གཙོ་བོ་ཅིག་རེད་བསྡད་ཡོད་རེད། ནམ་ཞག་རྒྱུན་དུ་ནས་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་གི་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་གིས་བཀའ་སློབ་གནང་གི་ཡོད་རེད། ང་རང་ཚོ་གི་ཆོས་དང་རིག་གཞུང་ལྷག་པར་དུ་ཨ་ནི་གཞོན་སྐྱེས་ཚོ་ལ་ཡང་ཨ་ནི་ཆོས་དང་རིག་གཞུང་གོ་རྟོགས་སྤེལ་ཡས་ཀྱི་ལས་ཀ་དེ་ཨ་ནི་ང་རང་ཚོ་ལ་འགན་ལེན་ཆེན་པོ་འདུག་ཨ་ནི་ལག་ལེན་བསྟར་དགོས་ཀྱི་འདུག་ཟེར་ན་སྐུ་མདུན་གྱིས་བཀའ་ཡང་སེ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཙོ་ཆེ་ཤོས་དེ་ང་རང་ཚོ་སྐུ་མདུན་གྱི་བཀའ་དེ་ཡང་དུས་རྟག་ཏུ་ཨ་ནི་སེམས་ལ་བཅངས་ནས་ལག་ལེན་བསྟར་ཐུབ་པ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་བཀའ་གནང་བའི་སྐབས་སུ་དེ་འདྲ་ཅིག་གསུངས་སོང་བསམ་པ་ཙམ་མ་ཡིན་པར་དུས་རྒྱུན་དུ་ནས་ཨ་ནི་སོ་སོ་གི་སེམས་ལ་བཞག་ནས་ལག་ལེན་བསྟར་ཐུབ་པ་ཡིན་ན་དེ་ནི་བཀའ་བཞིན་སྒྲུབ་པའི་ཨ་ནི་སློབ་མ་ཆགས་དུས་ཙང་ནས་ཨ་ནི་ང་རང་ཚོ་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་དེ་ལས་ལྷག་པ་ཅིག་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་དང་ད་ག་ནང་བཞིན་ཨ་ནི་ཆུང་ས་ནས་བཤད་པ་ཡིན་ན་དུག་ལོག་གོན་ཡ་རེད། དེ་འདྲའི་མ་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་དེ་ང་རང་ཚོ་གི་ད་མ་འོངས་པ་ལ་གཞོན་སྐྱེས་ཚོ་ལ་ནས་བསླབ་བྱས་དེ་མུ་མཐུད་ནས་འགྲོ་དགོས་ཡ་དེ་ང་རང་ཚོ་གི་ལས་འགན་གཙོ་བོ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ང་རང་ཚོ་གི་ཁམས་དང་མོས་པ་དང་བསྟུན་ནས་ཆོས་ཀྱི་ཕུང་པོ་མང་པོ་ཅིག་གསུངས་ཡོད་རེད། དེ་ཚོ་ཚང་མ་དེ་གཙོ་བོ་དེ་ཨ་ནི་ང་རང་ཚོ་གི་དམིགས་ཡུལ་མཐར་ཐུག་དེ་གྲུབ་ཡས་ཀྱི་ཆེད་དུ་གསུངས་པ་ཡིན་པ་རེད། ང་རང་ཚོ་གི་དམིགས་ཡུལ་མཐར་ཐུག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཡིན་པ་རེད། དེ་འདྲ་དེ་ཡིན་མིན་སོ་སོ་གི་བསམ་བློ་བཏང་ན་ཧ་གོ་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡུག་བསྔལ་སྤང་ཡས་དང་བདེ་བ་ཐོབ་ཡས་ཀྱི་ཆེད་དུ་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཚང་མ་ཚུར་བསྡུས་པ་ཡིན་ན་དེ་ནི་ཆོས་ཕུང་84000་ཟེར་ནས་གསུང་གི་ཡོད་རེད། དེ་ལས་ལྷག་ཡང་ཡོད་གསུང་གི་ཡོད་རེད། ད་སྤྱིར་བཏང་ནས་དེ་ལ་ནི་དེ་ཚོ་ཚང་མ་ག་རེ་ཆེད་དུ་གསུངས་པ་རེད་ཟེར་ན་དམིགས་ཡུལ་མཐར་ཐུག་གྲུབ་ཡས་དང་ང་རང་ཚོ་གི་སེམས་འདུལ་ཡས་ཀྱི་ཆེད་དུ་གསུངས་པ་རྐྱང་རྐྱང་ཡིན་པ་རེད། གཙོ་ཆེ་ཤོས་དེ་ད་སུ་དང་སུ་ཡིན་ན་ཡང་ཆོས་བྱེད་པའི་འབྲས་བུ་གཙོ་བོ་དེ་སོ་སོ་རང་གི་སེམས་དེ་འདུལ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ངན་པ་དེ་བསམ་བློ་ངན་པ་དེ་ཚོ་ཕར་གཡུགས་ནས་སེམས་པ་བཟང་པོ་བཅངས་ནས་ད་གིན་གོང་དུ་ཞུས་པ་ལྟར་དུ་ཀུན་སློང་ཡག་པོ་བྱེད་དགོས་ཀྱི་ཡོད་པ་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་དུས་ཙང་ནས་ཆུང་ས་ནས་སེམས་ཅན་གཞན་ལ་ཕན་ཐོགས་བྱེད་ཡག་གི་བསམ་བློ་ཅིག་ངེས་པར་དུ་དགོས་ཀྱི་ཡོད་དུས་ཙང་ནས་ད་དེ་གི་ཆེད་དུ་ཆོས་ཀྱི་ཕུང་པོ་མང་པོ་གསུངས་ཡོད་རེད། དེ་ནས་སེམས་འདུལ་ཡས་ཀྱི་ཆེད་དུ་ཨ་ནི་ཆོས་ཀྱི་ཕུང་པོ་མང་པོ་ཞེ་པོ་ཅིག་གསུངས་འདུག་ག་འདྲ་རེད་པས་ལབ་པ་ཡིན་ན་དེ་ང་རང་ཚོ་ད་མི་འདྲ་མི་འདྲ་མང་པོ་ཡོད་རེད། ཁ་ཤས་ཆོས་མང་པོ་བྱེད་ཡས་ལ་དགའ་པོ་ཡོད་རེད། ཡང་ཁ་ཤས་ཆོས་ཉུང་ཉུང་བྱེད་ཡས་ལ་དགའ་པོ་ཡོད་རེད། ཡང་ཁ་ཤས་རང་དོན་བྱེད་ཡས་ལ་དགའ་པོ་ཡོད་རེད། ཁ་ཤས་གཞན་དོན་བྱེད་ཡས་ལ་དགའ་པོ་ཡོད་རེད། དེ་ཐམས་ཅད་ལ་དགོངས་ནས་ཨ་ནི་ཆོས་ཀྱི་ཕུང་པོ་མ་འདྲ་བ་བསམ་གྱིས་མི་ཁྱབ་པ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་གསུངས་དུས་ཙང་ནས་དེ་ཚང་མ་གཙོ་བོ་ང་རང་ཚོ་གི་ ཨ་ནི་ཉོན་མོངས་པ་ཨ་ནི་དུག་གསུམ་བཅོམ་པའི་ཆེད་དུ་གསུངས་པ་རྐྱང་རྐྱང་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་དེ་ཚོ་ད་སོ་སོ་གི་ཚང་མ་ཉམས་ལེན་བྱེད་དགོས་རེད་ཟེར་ལབ་པ་ཡིན་ན་ད་བྱེད་ཐུབ་ཡས་ཡོད་མ་རེད། དེ་སོ་སོ་གི་ཁམས་དང་མོས་པ་དང་བསྟུན་ནས་བྱེད་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་གི་ད་ཆོས་ཀྱི་ཕུང་པོ་དེ་ཚོ་ཚང་མ་ཉོན་མོངས་པ་བཏུལ་བའི་ཆེད་དུ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་པ་དེ་ཚོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་པས་ལབ་པ་ཡིན་ན། ང་རང་ཚོ་གི་ཨ་ནི་ཉོན་མོངས་པ་དུག་གསུམ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དུག་གསུམ་དེ་སྤང་པའི་ཆེད་དུ་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་རེད། ཨ་ནི་སྤྱིར་བཏང་ནས་ང་རང་ཚོ་གི་ཨ་ནི་ཆོས་དེ་ལས་རྒྱུ་འབྲས་ཟེར་ཡ་དང་དེ་ཚོ་ཚང་མ་ང་རང་ཚོ་གིས་ཟེར་ན་དེ་ནི་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་ཡོད་རེད། ཡང་ཆོས་ལུགས་ཁ་ཤས་ཀྱིས་ཨ་ནི་རྒྱུ་མེད་པ་ལ་བརྟེན་ནས་བྱུང་གི་ཡོད་གསུང་མཁན་ཡོད་རེད། ཁ་ཤས་ཀྱིས་ཨ་ནི་ག་རེ་ཟེར་བ་རེད། དབང་ཕྱུག་དང་ཨ་ནི་རྟག་པ་ལ་བརྟེན་ནས་བྱུང་བ་རེད་ཟེར་མཁན་དེ་འདྲས་ཡོད་རེད། ད་གང་ཅི་ང་རང་ཚོ་གི་ཨ་ནི་གསུང་ཡ་ལ་ཨ་ནི་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་བྱུང་གི་ཡོད་པ་རེད། བདེ་བ་དང་སྡུག་བསྔལ་ག་རེ་ཡོང་གི་ཡོད་པ་ཡིན་ན། དཔེར་ན་སྡུག་བསྔལ་བྱུང་བ་དེ་ཨ་ནི་ང་རང་ཚོ་གི་ཨ་ནི་རྒྱུ་རྐྱེན་མི་དགེ་བ་བསགས་པ་ལ་བརྟེན་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱུ་རྐྱེན་དགེ་བ་བསགས་ཐུབ་པ་ཡིན་ན་དེ་ལ་བརྟེན་ནས་བདེ་བ་རང་རྒྱུད་ལ་གྲུབ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་འབྲས་ངོ་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ཆོས་ལག་ལེན་བསྟར་ཡས་དེ་གལ་ཆེ་ཤོས་ཅིག་ང་རང་ཚོ་ད་ལྟ་ཆོས་ནང་ལ་གསུངས་ཡོད་རེད། ཡང་དག་པའི་ལྟ་བ་ཟེར་ནས། ཡང་དག་པའི་ལྟ་བ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཨ་ནི་ད་ཐོག་མར་གོ་ལ་འཇུག་པའི་གནས་སྐབས་སུ་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱུ་དགེ་བ་ལ་བརྟེན་ནས་བདེ་བ་བྱུང་བ་དང་། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་བྱུང་བ་དེ་ཨ་ནི་དེ་ཧ་གོ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་འདྲའི་གི་རྒྱུ་འབྲས་དེ་ཡག་པོ་འཁོར་བ་ཡིན། ཡག་པོ་ཤེས་པ་ཡིན་ན་དེ་ནི་ང་རང་ཚོ་ག་རེ་ཟེར་བ་རེད། ཡང་དག་པའི་ལྟ་བ། འཇིག་རྟེན་ཡང་དག་པའི་ལྟ་བ་ཟེར་དེ་རྒྱུད་ལ་སྐྱེ་གི་ཡོད་རེད། ད་དེ་འདྲའི་དེ་རྒྱུད་ལ་སྐྱེས་པ་ཡིན་ན་དེ་ནི་སྐྱབས་འགྲོའི་བསླབ་བྱ་ནས་བཟུང་སྟེ་ཨ་ནི་ཆོས་དེ་ཚོ་འགོ་བཙུགས་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་དང་ནང་བཞིན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་དེ་ནི་སོ་སོ་གི་རྒྱུད་ལ་ཨ་ནི་བདེ་བ་ཕུན་སུམ་ཚོགས་པ་སྐྱེ་ཐུབ་པ་དང་། མི་གཞན་ལ་ཡིན་ན་ཡང་ཕན་ཐོགས་བྱུང་ཐུབ་པ་དེ་འདྲ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་གི་ནང་པ་སངས་རྒྱས་པའི་གཙོ་བོ་ཨ་ནི་ཆོས་ཟེར་ཡ་དེ་གི་ད་དོན་དག་རྡོག་རྡོག་འདྲ་བ་ཅིག་ག་རེ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་བྱས་པ་ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཆོས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་ཨ་ནི་སེམས་ངན་པ་དེ་བཟང་པོ་ཅིག་ལ་འགྱུར་ཐུབ་ཀྱི་ཡོད་པ་རེད། དཔེར་ན་ང་རང་ཚོ་དུས་རྒྱུན་དུ་ཨ་ནི་བསམ་བློ་ངན་པ་ཅིག་འཆར་བ་ཡིན་ན། ད་ཆོས་མ་ཤེས་པ་ཅིག་གིས་ད་དེ་ངན་པ་དེ་རྒྱུ་བྱས་ནས་ཨ་ནི་སོ་སོ་ལ་སྡུག་བསྔལ་མང་པོ་ཅིག་བྱུང་གི་ཡོད་རེད། དཔེར་ན་དེང་སང་ལོ་ཆུང་ཆུང་ཁ་ཤས་ཨ་ནི་སྡུག་བསྔལ་ཆུང་ཆུང་ཅིག་ལ་བརྟེན་ནས་རང་ཤི་རྒྱག་པ་དང་ཆུ་ལ་མཆོང་བ་ལ་སོགས་པ་དེ་འདྲའི་གི་རྐྱེན་སྣ་ཚོགས་ཡོང་གི་འདུག་བ། དེ་ཚོ་ཚང་མ་དེ་ཨ་ནི་ཆོས་མ་ཤེས་པའི་རྒྱུ་མཚན། ལས་རྒྱུ་འབྲས་ཀྱི་ཨ་ནི་ལྟ་བ་ཧ་མ་གོ་བའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་བསམ་བློ་འཁོར་བའི་གནས་སྐབས་སུ་ཆོས་ཅིག་བྱས་ནས་ཨ་ཡི་དེ་འདྲ་དེ་ངའི་བསམ་བློ་འཁོར་བ་དེ་ནོར་འཁྲུལ་རེད་ཤག་དེ་འདྲའི་བྱུང་བ་དེ་ང་རང་གི་སྐྱེ་བ་སྔོན་མ་གི་ལས་བསགས་པའི་འབྲས་བུ་ཡིན་གྱི་རེད་བསམ་ནས་དེ་ལ་བསམ་བློ་བཏང་པ་ཡིན་ན། དེ་ཡང་བསམ་བློ་ངན་པ་དེ་ཡང་བཟང་པོ་ཅིག་ལ་འགྱུར་ཐུབ་ཀྱི་ཡོད་པ་རེད། དཔེར་ན་གསེར་ཡག་པོ་དེ་ཚོ་དང་པོ་རང་ནས་གསེར་ཡག་པོ་ཡིན་པ་ཡིན་ན་དེ་བཟོ་ལྟ་ག་འདྲ་ཅིག་བཟོ་ན་བཟོ་ཆོག་ཆོག་ཡོད་པ་རེད། སྒོར་སྒོར་བཟོ་ན་ནར་ནར་བཟོ་ན་གྲུ་བཞི་བཟོ་ན། དེ་ནང་བཞིན་བྱས་ནས་ང་རང་ཚོ་གི་མི་གི་སེམས་དེ་ཡང་ནི་བསམ་བློ་ངན་པ་དེ་བཟང་པོ་ཅིག་ལ་འགྱུར་ཐུབ་ཡ་ལ་དཔེ་ལས་སླ་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བསམ་བློ་ངན་པ་འཁོར་བ་ཡིན་ན་དེ་བཟང་པོ་ལ་འགྱུར་ཡ་ལ་ཨ་ནི་ཆོས་ལ་བསམ་བློ་བཏང་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་བསྡད་ཡོད་རེད། སྤྱིར་བཏང་ནས་ང་རང་ཚོ་དེང་སང་འཛམ་བུ་གླིང་ག་ས་ག་ལ་ད་ནི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡག་པོ། དཔེ་མ་སྲིད་པའི་ཚན་རིག་གི་ཆ་རྐྱེན་དང་སོགས་པ་ད་དཔེ་མ་སྲིད་པའི་ཡག་པོ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་ཚོ་ཚང་མ་དེ་གཙོ་བོ་ཨ་ནི་དེང་དུས་ཀྱི་ཨ་ནི་ག་རེ་ཟེར་བ་རེད། རིག་གནས་དང་ཨ་ནི་དཔལ་འབྱོར་ཡར་རྒྱས་ལ་བཏང་ཡས་ཀྱི་ཆེད་དུ་སློབ་སྦྱོང་རྐྱང་རྐྱང་སྤྲད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དཔལ་འབྱོར་ཡར་རྒྱས་ལ་བཏང་བའི་ཆེད་དུ་སློབ་སྦྱོང་བྱས་པ་དེ་ཨ་ནི་དཔལ་འབྱོར་ཡར་རྒྱས་ལ་འགྲོ་ཡ་ལ་ད་བསམ་བློ་བཏང་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་གི་ཉོན་མོངས་པ་དུག་གསུམ་དེ་ཡང་སྤང་ཐུབ་ཀྱི་མེད་པ་ཡིན་པ་རེད། དེ་དཔེར་ན་ང་རང་ཚོ་ཧ་གོ་བཞིན་པ་ད་ལྟ་དཔལ་འབྱོར་ཡག་པོ་ཡོང་མཁན་མི་ཚང་རེད། རྒྱལ་ཁབ་རེད། དེ་ཚོ་ལ་བལྟས་པ་ཡིན་ན་ཡང་དཔལ་འབྱོར་དེ་ཡག་པོ་ཡོད་རེད། དེ་ཡང་ཁོ་ཚོ་ལ་སྡུག་བསྔལ་དེ་ལས་ལྷག་པ་སེམས་ཀྱི་ནང་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཕྱིའི་དཔལ་འབྱོར་ལ་རྐྱང་རྐྱང་གིས་ཨ་ནི་སྡུག་བསྔལ་སེལ་བ་ལ་ནི་བརྒྱ་ཆ་100་ཕན་ཐོགས་ཀྱི་མེད་པ་དེ་ཨ་ནི་མངོན་གསལ་དོད་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཙོ་ཆེ་ཤོས་དེ་ནང་གི་སེམས་ཀྱི་སྡུག་བསྔལ་དེ་སེལ་དགོས་དུས་ཙང་ནས་དེ་སེལ་ཡ་ལ་ནི་ནང་པ་སངས་རྒྱས་པའི་ཆོས་ལ་བརྟེན་ནས་སེལ་དགོས་ཀྱི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ ད་དཔེ་མ་སྲིད་པའི་ཆོས་ཕུང་84000་མང་པོ་གསུངས་ཡོད་རེད་དེ། དེ་ཐམས་ཅད་དེ་ཉོན་མོངས་པ་སྤང་བའི་ཨ་ནི་ཆེད་དུ་གསུངས་པ་རྐྱང་རྐྱང་རེད་མ་གཏོགས་ཅིག་གིས་ཉོན་མོངས་པ་འཕེལ་བའི་ཆོས་གསུངས་པ་ཡི་ཆོས་དེ་འདྲའི་རྩ་བ་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ནང་པ་སངས་རྒྱས་པའི་ཆོས་ཡག་པོ་ཅིག་བྱེད་མཁན་ཅིག་མི་ཅིག་ཡོད་པ་ཡིན་ན། མི་དེ་གི་སེམས་ལ་ཡང་ཨ་ནི་བདེ་བ་ཅིག་ཞི་བདེ་ཅིག་ཏན་ཏན་ཁོ་རང་ཐོབ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ང་རང་ཚོ་མི་དེ་ནང་བཞིན་བྱས་ནས་མི་ལྔ་ཡོད་ན་མི་ལྔ་ལ་ཞི་བདེ་ཐོབ་ཐུབ་པ། མི་100་ཡོད་པ་ཡིན་ན་མི་100་ལ་ཞི་བདེ་ཐོབ་ཐུབ་པ། ད་ག་ནང་བཞིན་ལུང་པ་གཅིག་ལ་ཡོད་པ་ཡིན་ན་དེ་འདྲའི་གི་བསམ་བློ་དེ་ལུང་པ་གཅིག་ལ་ཡོད་ན་ལུང་པ་དེ་ལ་ཞི་བདེ་ཐོབ་ཐུབ་པ། ད་ག་ནང་བཞིན་རྒྱལ་ཁབ་གཅིག་ལ་ཡོད་པ་ཡིན་ན་རྒྱལ་ཁབ་ལ་ཞི་བདེ་ཐོབ་ཐུབ་པ། ད་དེ་འདྲའི་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་ག་ས་ག་ལ་དམག་འཁྲུག་དང་ནད་མུག་འཁྲུག་རྩོད་ལ་སོགས་པ་ཡོང་ཡ་དེ་ཚོ་ཚང་མ་དེ་ཨ་ནི་རྐྱེན་ངན་པ། ལས་ངན་པ་ཟེར་ན་མི་འདུག་ཨ་ནི་བསམ་བློ་དེ་ཨ་ནི་བཏང་མ་ཐུབ་ནས་མི་གཞན་ལ་ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡས་ཀྱི་ཨ་ནི་རྩ་བ་ཆོས་ཀྱི་གནས་ལུགས་དེ་མ་རྟོགས་པ་ཡིན་དུས་ཙང་ནས་ད་དེ་གི་རྐྱེན་ལ་བརྟེན་ནས་ཨ་ནི་ང་རང་ཚོ་སྡུག་བསྔལ་མང་པོ་ཅིག་མྱོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ནང་པ་སངས་རྒྱས་པའི་ཆོས་བྱས་པ་ཡིན་ན་དེ་འདྲའི་གི་བསམ་བློ་ཅིག་ཏན་ཏན་ཅིག་ཡོང་གི་ཡོད་རེད། ད་སེམས་འདུལ་བའི་ཆེད་དུ་གསུངས་པ་ཡིན་ན་ཨ་ནི་མང་པོ་ཞེ་པོ་ཅིག་འདུག་ག་འདྲ་རེད་ཟེར་ལབ་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ནད་པ་སྡུག་ཅག་ཅིག་སྨན་ཁང་ལ་བསྟེན་པའི་གནས་སྐབས་སུ་དང་པོ་ཨ་ནི་སྨན་པ་དེ་གིས་ནད་པ་ལ་ཡག་པོ་བྱས་ནས་བརྟག་དཔྱད་བྱས། ཨ་ནི་ནད་དེ་ངོས་ཟིན་པའི་ཐོག་ནས་ནད་དེ་ལ་ཕན་ཡས་ཀྱི་ཆེད་དུ་ཁ་ཤས་ལ་སྨན་མང་པོ་སྤྲད། ཁ་ཤས་ལ་སྨན་ཉུང་ཉུང་སྤྲད། ཡང་ཁ་ཤས་ལ་སྨན་མངར་མོ་སྤྲད། ཁ་ཤས་ལ་སྨན་སྐྱུར་མོ་དེ་འདྲ་སྤྲད་ཀྱི་ཡོད་པ་རེད། དེ་ཚོ་ཚང་མ་དེ་གཙོ་བོ་དེ་ནད་པ་དེ་གི་ནད་དེ་ལ་ཕན་ཡས་ཀྱི་ཆེད་དུ་གསུངས་པ་སྤྲད་པ་རེད། དེ་ནང་བཞིན་བྱས་ན་སྟོན་པ་ཤཱཀྱ་ཐུབ་པས་ཀྱང་ཨ་ནི་ང་རང་ཚོ་ལ་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་མང་པོ་གསུངས་ཡོད་རེད། ཐེག་པ་ཆེ་ཆུང་གི་ཆོས་མང་པོ་གསུངས་ཡོད་རེད། དེ་ཚོ་ཚང་མ་དེ་གཙོ་བོ་ང་རང་ཚོ་གི་ཉོན་མོངས་པ་སྤངས་ནས་སྡུག་བསྔལ་དེ་བསལ་ཡས་ཀྱི་ཆེད་དུ་གསུངས་པ་རྐྱང་རྐྱང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དེ་ལ་བསམ་བློ་ཅིག་བཏང་ནས་སོ་སོ་གི་ནི་ལག་ལེན་ཅིག་བསྟར་ཐུབ་པ་ཡིན་ན་ཏན་ཏན་ཁོ་རང་ང་རང་ཚོ་སྡུག་བསྔལ་ལས་སངས། སྡུག་བསྔལ་ལས་ཐར། གནས་སྐབས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་མཐར་ཐུག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་དེ་འདྲ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚོ་ཚང་མ་ད་ཕྱི་རྒྱལ་ལུང་པ་ལ་ལས་ཀ་མང་པོ་ཡོད་རེད་དེ། ཡིན་ན་ཡང་ཉི་མ་རེ་རེ་ལ་དུས་ཚོད་ཆུ་ཚོད་རེ་རེ་ཙམ་ཆུ་ཚོད་ཕྱེད་ཀ་ཙམ་ཨ་ནི་དུས་ཚོད་བཏོན་ནས་ཆོས་ཀྱི་ཐོག་ལ་ཏོག་ཙམ་ཅིག་ཁ་ནས་བཏོན་པ་ཙམ་མ་ཡིན་པར་དེ་གི་དོན་དག་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། སྡུག་བསྔལ་དཀའ་ངལ་ཡོང་པ་ཡིན་ན་གནས་སྐབས་ཀྱི་དཀའ་ངལ་སེལ་ཡ་ལ་ཕན་ཐོགས་ཡོང་གི་རེད། དཔེར་ན་རྒྱལ་བ་རིན་པོ་ཆེས་དུས་རྟག་ཏུ་གསུང་གི་འདུག་ད་ཆོས་ཡག་པོ་རེད་ཟེར་ན་རྟག་པར་མ་ལབ་པ་བྱས་ན་ནི་ཡག་པོ་ཡིན་པ་དེ་ངོས་ཟིན་པའི་ཐོག་ནས་ལག་ལེན་བསྟར་དགོས་ཀྱི་འདུག་ཟེར་ནས་ནི་སྐུ་མདུན་གྱིས་རྟག་པར་གསུང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གི་ལག་ལེན་བསྟར་ཐུབ་མཁན་དེ་ལག་ལེན་བསྟར་ཐུབ་པ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་ལག་ལེན་བསྟར་བ་ཡིན་ན་ནི་སོ་སོ་ལ་ཕན་ཐོགས་ཡོད་པ་མ་ཟད་པའི་མི་གཞན་ལ་ཡང་ནི་སོ་སོ་གིས་རོགས་པ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་གཙོ་ཆེ་ཤོས་དེ་སོ་སོ་རང་ལ་དཔེར་ན་སེམས་ལ་སྡུག་བསྔལ་འདྲ་བོ་དང་ནི་མི་འདོད་པ་ཐོག་ཏུ་བབས་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཡང་སོ་སོ་གི་སྐྱེ་བ་སྔོན་མ་ལས་ངན་པ་བསགས་པའི་འབྲས་བུ་རེད་བསམ་ནས་བསམ་བློ་བཏང་པ་ཡིན་ན་ཡང་སོ་སོ་གི་སྡུག་བསྔལ་དེ་ཆུང་དུ་འགྲོ་བ་ལ་སོགས་པ་དེ་འདྲ་གི་ཕན་ཐོགས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ཚང་མ་ཕྱི་རྒྱལ་ལུང་པ་ལ་ཡོད་དུས་ཨ་ནི་ད་ལས་ཀ་དང་གང་ཅིའི་ཐོག་ལ་བྲེལ་བ་ཆེན་པོ་ཡོད་རེད་དེ། དེ་ནི་སོ་སོ་གི་ཕ་མ་གིས་ཨ་ནི་སྤུ་གུ་དེ་ཚོ་ལ་ཡང་བོད་ཡིག་བསླབ་ཡས་བྱས། ད་ག་ནང་བཞིན་བོད་སྐད་ནས་བསླབ་ཡས་དེ་ཞེ་དྲག་གི་གལ་ཆེན་པོ་ནས་ཡིན་པ་རེད། གང་ཡིན་ཟེར་ན་ད་ཕྱི་རྒྱལ་ལུང་པ་ལ་གཙོ་ཆེ་ཤོས་དེ་ཨ་ནི་ཁོ་རང་ཚོ་གི་སྐད་ཡིག་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་བོད་ཡིག་བོད་སྐད་དེ་སྦྱང་ཡས་དེ་ཞེ་དྲག་གི་གལ་ཆེན་པོ། ང་རང་ཚོ་གི་ཐུན་མོང་མ་ཡིན་པའི་རིག་གཞུང་གཙོ་ཆེ་ཤོས་དེ་ཨ་ནི་ང་རང་ཚོ་ལ་ནོར་བུ་དང་མ་སོང་ན་སྟོན་ཡ་དེ་བོད་ཡིག་བོད་སྐད་དེ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་དེ་མ་བརྗེད་པ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ། ཐ་ན་ཤེས་ནས་དུག་ལོག་གང་དང་ཡན་ཆད་ནས་ནི་ང་རང་ཚོ་ལ་ནི་སྤུ་གུ་ཆུང་བ་དེ་ཚོ་ལ་བསླབ་བྱ་བྱེད་ཡ་དེ་ཚོ་ཞེ་དྲག་གི་ལས་འགན་དང་ནི་གལ་ཆེན་པོ་རེད་ཤག་ད་ང་རང་ཚོ་གི་དུས་ཚོད་ད་དེ་འདྲའི་དེ་ག་ས་སླེབས་ཚར་བ་རེད་དེ། ད་ལས་འགན་གཙོ་བོ་དེ་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ནང་ཆོས་བསླབས་ནས་ཁོང་ཚོ་ལ་ནང་ཆོས་ཀྱི་ཐོག་ནས་ཡང་སློབ་སྦྱོང་སྤྲད་ཡ་དང་། སོ་སོ་རང་གི་ཨ་ནི་ཕ་མའི་བུ་རྒྱུད་ཀྱི་ཨ་ནི་རིག་གཞུང་ག་རེ་ཡོད་པ་དེ་ཁོང་ཚོ་ལ་རྩིས་སྤྲོད་དུ་མ་སོང་ན་བྱེད་ཡ་དེ་ང་ཚོ་གི་ལས་འགན་ཡིན་པ་རེད། ཨ་ནི་གཞོན་སྐྱེས་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ཕ་མ་དང་ཨ་ནི་རྒན་པ་ཚོ་ལ་བརྩི་བཀུར་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ཕ་མ་གིས་སོ་སོ་ལ་དཔེ་མ་སྲིད་པའི་དཀའ་ལས་ཆེན་པོ་བརྒྱབ། དཔེར་ན་མ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་སོ་སོ་སྤུ་གུ་གྲོད་ཁོག་ནང་ལ་ཡོད་པའི་གནས་སྐབས་སུ་ཟླ་བ་90་རིང་ལ་ནི་དཔེ་མ་སྲིད་པའི་ན་ཟུག་ཆེན་པོ། སོ་སོ་ག་ཡ་གི་ཁ་ལག་ཅིག་ཟ་འདོད་ཡོད་པ་ཡིན་ན་ཡང་ངའི་སྤུ་གུ་འདི་ལ་གནོད་མི་ཡོང་ངམ་བསམ་པའི་ཁོ་ན་འདི་འདྲའི་གི་སེམས་ཁྲལ་བྱས་ནས་ཁ་ལག་དེ་ཟ་མི་ཐུབ། ཨ་ནི་སོ་སོ་ཡང་ཕྱི་ལོགས་ལ་ཅིག་འགྲོ་དགོས་མེད་ན་དྲན་ན་ཡང་གོམ་པ་ཤུགས་ཆེན་པོ་བརྒྱབ་ན་སྤུ་གུ་ལ་གནོད་མི་ཡོང་བསམ་པའི་ད་དེ་འདྲའི་གི་བསམ་བློ་བྱས། ཐ་མ་སྤུ་གུ་སྐྱེས་པའི་གནས་སྐབས་སུ་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པ་རེད། སྐྱེས་ཚར་ནས་ཡིན་ན་ཡང་འབུ་སྲིན་དང་འདྲ་བ་གང་ཡང་མི་ཤེས་པ་དེ་ལ་ནི་ཕ་མས་གསོ་སྐྱོང་བྱས་ནས་བཙོག་གཅིན་ལ་སོགས་པ་ཕྱིས་པའི་སྒོ་ནས་དེ་ནི་ཕ་མ་གིས་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ད་ག་ནང་བཞིན་བྱས་ནས་ཆེན་པོ་ཆགས་ཚར་ན་ཡང་དེ་ནི་ཡང་སློབ་གྲྭ་ཡག་ཤོས་ལ་བཏང་། འགྲོ་སོང་ཆེན་པོ་བཏང་ནས་ཕ་མས་དཀའ་ལས་ཆེན་པོ་རྒྱག་གི་ཡོད་པ་རེད། དེ་འདྲའི་དེ་སོ་སོ་གིས་ཧ་གོ་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ལས་རྒྱུ་འབྲས་ཟེར་ཡ་དེ་ང་རང་ཚོ་ལ་100%ཁོ་རང་ནི་ངེས་པར་དུ་ནི་ཡོད་ཀྱི་ཡོད་པ་ཡིན་དུས་ཙང་ནས་སོ་སོ་གིས་ད་ལྟ་ཕ་མ་ལ་བརྩི་བཀུར་ཡག་པོ་ཞུས་པ་ཡིན་ན་མ་འོངས་པ་ལ་སོ་སོ་ལ་བུ་ཕྲུག་ཡོང་ཡ་ཡིན་པ་རེད། སོ་སོ་ལ་སྤུ་གུ་སྐྱེས་པ་ཡིན་ན་དེ་གིས་ཡང་དེ་ནང་བཞིན་བྱས་ནས་སོ་སོ་ལ་བརྩི་བཀུར་ཡག་པོ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཕ་མའི་ག་རེ་ཟ་སྤུ་གུ་ཚོའི་ངོས་ནས་ནི་ཕ་མ་ལ་བརྩི་བཀུར་བྱེད་ཡ་དང་རྒྱུ་མཚན་ཤེས་པའི་ཐོག་ནས་བརྩི་བཀུར་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཕ་མ་ཟེར་མཁན་དེ་སོ་སོ་ལ་དགེ་བའི་བཤེས་གཉེན་དང་པོ་དེ་ཕ་མ་དེ་རེད་དེ་ཡོད་རེད། སོ་སོ་ལ་བཟའ་བཏུང་མི་ཤེས་པའི་སྐབས་སུ་ལ་ནི་འདི་ཟ་རྒྱུ་རེད་འདི་བཏུང་རྒྱུ་རེད་ཟེར་ནས་ལབ། ད་ག་ནང་བཞིན་འགྲོ་སྟངས་མི་ཤེས་པའི་དུས་སུ་འདི་འགྲོ་སྟངས་འདི་འདྲའི་བྱེད་དགོས་རེད། འགྲོ་སྟངས་སྡུག་ཅག་ལ་འགྲོ་རྒྱུ་ཡོད་མ་རེད། འདི་བཟང་པོ་རེད་ཟེར་ནས་ཕ་མ་གིས་བསླབ་པའི་ཐོག་ནས་དེ་ང་རང་ཚོ་ཆེན་པོ་ཆགས། མིའི་ལུང་པ་ལ་འདི་འདྲའི་འགྲོ་ཡའི་གོ་སྐབས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཕ་མ་ཟེར་ཡ་དེ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ། དེ་འདྲ་ཡིན་དུས་ཙང་ནས་ཕ་མ་ལ་བརྩི་བཀུར་བྱེད་ཡ་དེ་དཔེ་གལ་ཆེན་པོ། ཕ་མ་ལ་བརྩི་བཀུར་ཞུས་པ་ཡིན་ན་སོ་སོ་100%ཁོ་རང་མི་བཟང་པོ་ཅིག་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕ་མ་རྒན་གཞོན་ལ་བརྩི་བཀུར་བྱེད་ཡ་དེ་སོ་སོ་གི་ལས་འགན་གཙོ་བོ་དང་ང་རང་ཚོ་གི་རིག་གཞུང་ཡང་བོད་པ་གི་རིག་གཞུང་ཡང་དེ་འདྲ་རེད་དེ་ཡོད་རེད། ཕ་རྒྱུད་བུ་རྒྱུད་ནས་ཁོ་རང་དཔེ་ལ་ནི་ཕ་མ་ལ་གུས་ཞབས་བྱེད་ཡ་དང་ནང་པ་སངས་རྒྱས་པའི་ཆོས་ལ་བརྩི་བཀུར་བྱེད། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ལྟ་སྒོམ་སྤྱོད་གསུམ་ལ་སོགས་པ་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་ཁ་འདོན་ཕྲན་བུ་རེ་འདོན། ཨ་ནི་དེ་འདྲའི་མི་ཤེས་པ་ཡིན་ན་ཡང་མ་ཎི་བསགས། གཙོ་ཆེ་ཤོས་དེ་དེ་འདྲ་བསགས་པའི་དགེ་བ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་ཤོག་བསམ། ཨ་ནི་དཔེར་ན་སྟོན་པ་བཅོམ་ལྡན་འདས་དཀོན་མཆོག་གསུམ་གྱི་སྐུ་གསུང་ཐུགས་ཀྱི་ཨ་ནི་སྐུ་པར་དང་ཨ་ནི་སྐུ་འདྲ་དེ་འདྲ་ཡོད་པ་ཡིན་ན་དེ་ལ་ཕྱག་མཆོད་འབུལ་བྱེད། མེ་ཏོག་ཕུལ། ཨ་ནི་སྤོས་སྤར། མར་མེ་སྤར་བ་ལ་སོགས་པ་བྱས་པ་ཡིན་ན་དགེ་བ་བསམ་གྱིས་མི་ཁྱབ་པ་རེད། དེ་ཚོ་ཚང་མ་ཆུང་ས་ནས་བྱས་པ་ཡིན་ན་ཡང་ང་རང་ཚོ་ད་ལྟ་ཡོན་ཆབ་ཕུལ་ཡ་རེད། དེ་ཚོ་ཚང་མ་ཡང་དེ་འདྲ་བྱས་པ་ཡིན་ན་གཞོན་སྐྱེས་ཚོ་ཡང་དེ་ནང་བཞིན་བྱས་ནས་དེ་ལ་བལྟས་ནས་ཨ་ནི་བྱེད་ཐུབ་ཡ་གི་རེ་བ་དང་བྱེད་ཐུབ་ཀྱི་ཡང་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་གི་རིག་གཞུང་དེ་མ་ཉམས་པ་བྱེད་དགོས་ཡ་དང་། དེ་ནི་སུ་དང་སུ་ཡིན་ན་ཡང་ད་ང་ཚེ་རིང་པོ་ཅིག་བྱུང་ན་བསམ་པ། ང་ཚེ་རིང་པོ་ཅིག་བསྡད་ཀྱི་ཡིན་བསམ་པའི་ད་འདི་འདྲའི་གི་བསམ་བློ་མེད་མཁན་ཡོད་མ་རེད། འདི་འདྲ་ཡིན་དུས་ཙང་ནས་ད་ཚེ་རིང་པོ་བསྡད་པ་ཙམ་མ་ཡིན་པ། ཚེ་རིང་པོ་བསྡད་པའི་མི་ལུས་དེ་ཨ་ནི་དོན་དང་ལྡན་པ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། མི་ལུས་དོན་དང་ལྡན་པ་དེ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཚེ་རིང་པོ་བསྡད་པ་ཡིན་ན་ཞེ་དྲག་ཞེ་དྲག་གི་ཨ་ནི་མ་ཤི་བར་དུ་བསྡད་ཐུབ་ཀྱི་རེད་དེ། ཡིན་ན་ཡང་ཞེ་དྲག་ཞེ་དྲག་གི་ཕན་ཐོགས་བྱེད་མ་ཐུབ་པ། ཨ་ནི་མི་ལུས་དོན་དང་ལྡན་པ་དེ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། གཙོ་ཆེ་ཤོས་དེ་ཨ་ནི་སེམས་པ་བཟང་པོ་རྒྱུད་ལ་བཅངས་པའི་སྒོ་ནས་ཨ་ནི་མི་གཞན་པ་ལ་ཕན་ཐོགས་བྱེད་ཡ། ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ངས་མི་གཞན་ལ་གནོད་པ་རྩ་བ་ནས་བྱེད་ཀྱི་མིན་བསམ་པའི་བསམ་བློ་ཞིག་དུས་རྒྱུན་དུ་འཁྱེར་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་རེད། ནང་པ་སངས་རྒྱས་པ་ཡིན་པའི་གོ་ཆོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཆུང་ས་ནས་བཤད་པ་ཡིན་ན་མི་གཞན་ལ་གནོད་པ་རྩ་བ་ནས་བྱེད་ཀྱི་མིན་བསམ་པའི་དེ་འདྲ་གི་བསམ་བློ་ཞིག་སྐྱེ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་སོ་སོ་ཕྱི་རྒྱལ་གྱི་ལུང་པ་ལ་ཡོད་པ་ཡིན་དུས་ཙང་ནས་ཕྱི་རྒྱལ་ལུང་པ་ག་བ་ཡོད་པ་ཡིན་ན་དེ་ལ་ནི་ལུང་པ་སོ་སོ་གི་འགྲོ་སྟངས་བསྡད་སྟངས་ཁྲིམས་ཡོད་རེད། དེ་ཚོ་བརྩི་སྲུང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་གི་བོད་ཀྱི་ནི་གཏམ་དཔེ་ལ་ཡོད་རེད། ནི་ཡུལ་ཆུ་འཐུང་ནས་ཡུལ་ཁྲིམས་འཁྱེར་ཟེར་ཅིག་ཡོད་རེད་པ། དེ་ཡིན་དུས་ཙང་ནས་ག་བ་བསྡད་པ་ཡིན་ན་ཡང་ལུང་པའི་ཁྲིམས་སྲུང་། དེ་ལ་བརྩི་བཀུར་བྱེད་དེ་གལ་ཆེན་པོ་རེད། དེ་ལ་ཁྲིམས་སྲུང་ནས་བརྩི་བཀུར་ཡག་པོ་བྱས་པ་ཡིན་ན་དེ་ནི་སོ་སོ་ག་བ་ཕྱིན་པ་ཡིན་ན་ཡང་སྐྱིད་པོ་ཡག་པོ་དཀའ་ངལ་མེད་པ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ནི་ལུང་པའི་ཁྲིམས་ལ་དེ་ཚོ་ལ་བརྩི་བཀུར་བྱེད་ཡ་དེ་གལ་ཆེན་པོ། དེ་ནི་ཚེ་རིང་པོ་བསྡད་པའི་མི་ལུས་དོན་དང་ལྡན་པ་བྱེད་དགོས་ཡ་དེ་གལ་ཆེན་པོ། དེ་ད་ལྟ་གཟུགས་པོ་ཐང་པོ་ཡིན། ཨ་ནི་ཆོས་ཟེར་ཡ་དེ་ག་ལེ་བྱས་ན་འགྲིག་གི་རེད་བསམ་པ་དེ་འདྲའི་གི་བསམ་བློ་མ་ཡིན་པ། ལམ་སང་ཁོ་རང་མྱུར་པོ་བྱེད་དགོས་ཀྱི་རེད་ཟེར་ནས་ང་རང་ཚོ་དམ་པའི་ཆོས་དེ་ཚོ་ནང་ལ་གསུངས་ཡོད་རེད། གང་ཡིན་ཟེར་ན་མྱུར་པོ་མ་བྱས་པ་ཡིན་ན་ང་རང་ཚོ་གི་མི་གི་ཨ་ནི་མི་ཚེ་དེ་མི་རྟག་པའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ཨ་ནི་ནམ་འཆི་ངེས་པ་མེད་པ་རེད། ཨ་ནི་ང་རང་ཚོ་ཚང་མ་ཨ་ནི་སྐྱེ་བ་སྔོན་མ་དང་སང་ཉིན་སུ་སྔོན་ལ་སླེབས་ཀྱི་ཡོད་པ་ཧ་གོ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནམ་འཆི་ཆ་མེད་མི་རྟག་པའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ད་ལྟ་སོ་སོ་ཨ་ནི་མི་ལུས་སྐྱོན་མེད་པ་ཨ་ནི་བདེ་བོ་ཡིན་པའི་སྐབས་ལ་ཨ་ནི་དུས་ཚོད་སྟོང་པ་བཟོས་ནས་སོ་སོ་གི་ཆོས་ཕྲན་བུ་རེ་བྱས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཁོ་རང་སོ་སོ་ཤི་བའི་སྐབས་སུ་ཡིན་ན་ཡང་འཁྱེར་རྒྱུ་ཡོད་པ་ཅིག་དེ་འདྲ་ཡོང་རྒྱུ་ཡོད་པ་ཡིན་དུས་ཙང་ནས་ཆོས་ལ་བསམ་བློ་བཏང་ནས་མ་བརྗེད་པ་བྱེད་དགོས་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ད་གཙོ་བོ་ཨ་ནི་ དབང་ཞུས་པའི་གནས་སྐབས་སུ་ཨ་ནི་ཚེ་རིང་པོ་གནས་སྐབས་ད་ཆོས་སྒྲུབ་ཡ་ལ་བར་ཆད་མི་འབྱུང་བ་དང་ཚེ་རིང་པོ། ད་ག་ནང་བཞིན་སོ་སོ་ནང་མི་བདེ་སྐྱིད་ཕུན་སུམ་ཚོགས་པ། ཨ་ནི་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་དེ་འདྲའི་གི་དབང་ཞུ་གི་ཡོད་ཟེར་ནས་བསམ་བློ་བཏང་རེད་བ། དེ་ནས་དབང་འདོན་རྒྱུ་དེ་འགོ་བཙུགས།